རྦད་དེ་ཁོ་རང་ལྡོག་ཕྱོགས་རེད་ད་ཡང་། མགོ་ཚ་ག་ཚི་གི་ཆགས་དུས་ད་དམག་འདི་ཡང་བརྟན་པོ་ཅིག་བྱེད་ཡ་གལ་ཆེན་པོ་རེད་བ། མགོ་དེ་ཚོ་ད་དངོས་གནས་ཁོ་རང་ཚ་ག་ཚི་གི་ཆགས་བསྡད་འདུག་བ། བོད་རྒྱལ་ལོ་ལབ་མི་ཆོག་ཟེར་སོགས་པ། ཨ་ནི་གསུམ་བཅུ་དུས་དྲན་ལ་ཡ་ཨ་ནི་འགྲོ་མི་ཆོག་ཟེར་སོགས་པ། ཨ་ནི་ད་ལྟ་ང་རང་ཚོ་ལོ་རྒྱུས་ལྡན་པ་གི་ཨ་ནི་པར་ཁང་ཡོད་རྒྱུ་དེ་ཚོ་མར་སྒོ་བརྒྱབ། འབྱུང་གི་མི་འདུག་ཟེར་འདྲ་བ། ཨ་ནི་དེང་དུས་ཀྱི་པར་ཁང་ཤེས་རིག་པར་ཁང་ཟེར་དེ་ག་དུས་ཆགས་ཡིན་མིན་ཧ་གོ་གི་མེད། དེ་ཚོ་ཡང་འགྲོ་བསྡད་ཀྱི་འདུག་བ། ག་འདྲས་ཟེར་རེད་རེད་བ། དངོས་གནས་ཁོ་རང་ད། མགོ་འདི་ཚ་ག་ཚི་གི་ཚ་ག་ཚི་གི་འདྲ་ཆགས་འགྲོ་དུས་ཡོད། ང་རང་ཚོ་དམག་འདི་བསམ་བློ་བཏང་ནས་དངོས་གནས་ཁོ་རང་བློ་གཟུ་བོར་གནས་གཅིག་སྒྲིལ་གྱི་ཐོག་ནས་ད་ཡི་གེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ། ཨ་ནི་བོད་ནང་ལོགས་ཀྱི་བདེན་མཐའ་གསལ་ཡག་གི་ཆེད་དུ་ལ་ཡ་བཀའ་མོལ་སུས་གནང་གི་འདུག་བཙན་བྱོལ་ནང་ལ་ཡོད་མཁན་གྱི་ཨ་ནི་གཞིས་ལུས་བོད་མིའི་ཆེད་དུ་ལ་ཡ་མ་འོངས་བོད་ཀྱི་སོན་རྩ་ཆེད་དུ་ལ་ཡ་བཀའ་མོལ་སུས་གནང་གི་འདུག་དེ་ཚོ་ལྟ་ཡ་ཤིན་ཏུ་གལ་ཆེན་པོ་རེད་བ། ཨོ་དེ་འདྲ་རེད་ད། ང་ནི་བསམ་བློ་བཏང་སྟངས་འདི་འདྲའི་ཅིག་ཡོད་ཟེར་ཞུ་ཡ་ཡིན། ལགས་སོ་ཚ་གི་ཚི་གི་ལ། ཨོ་མ་གཏོགས་ཅིག་གིས་ཨ་ནི་ཞི་མི་ཆུང་ཆུང་འདྲ་བོ་བྱས་ཏེ་མ་ཉེས་ཁ་གཡོག་འདྲ་བོ་བྱས་ཏེ་པར་འདྲ་བོ་རྫུན་མ་འདྲ་བོ་བཟོས་ཏེ་ཨ་ནི་བརྙན་ཐུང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 ་འདྲ་བོ་བཟོས་དེ་ལ་འགྲེལ་བཤད་རྫུན་མ་འདྲ་བོ་བརྒྱབ་སྟེ་འགྲེལ་བཤད་ལོག་པ་འདྲ་བོ་བརྒྱབ་སྟེ་ཨ་ནི་དོན་དག་ག་རེ་ཡིན་པ་ཧ་གོ་ག་གེ་མ་གོ་བ་ཞིག་ལ་ཡང་དེ་འདྲ་བྱས་ཏེ་ཨ་ནི་སྐད་ཆ་ག་དུས་བཤད་པ་ཡིན་ནའི་ལ་ཡ་ཨ་ནི་ཆོལ་ཁ་བྱེ་བྲག་པ་ཅིག་གི་ཁ་འཁྱེར་ཏེ་ཆོལ་ཁ་བྱེ་བྲག་པ་ཅིག་ལ་ཡ་སྨད་པ་བཏང་སྟེ་འདི་ང་རང་ཚོ་གི་ག་ཟེར་དགོས་རེད་ད། བོད་པའི་ནང་ཆོས་ལ་མཐུན་གྱི་ཡོད་མ་རེད་བ་འདི། དངོས་གནས་ཁོ་རང་ཁ་གཏད་བསགས་ཀྱི་ཡོད་རེད་བ། ཨ་ནི་ཕར་ཕྱོགས་མི་མང་པོ་ཞིག་གིས་ལ་ཡ་ཨ་ནི་ཁོ་དངོས་གནས་ཁོ་རང་བློ་གཟུ་བོར་གནས་བསྡད་མཁན་གྱི་མི་སྣ་མང་པོ་ཞིག་ཡོད་མཁན་ཞིག་ཡོད་རེད་རེད་བ། དེ་ཚོ་དེ་གས་ལ་ཨ་ནི་རྦད་དེ་རྡོག་པོ་འགྲོ་གི་རེད་བ། ཆོལ་ཁ་བྱེ་བྲག་པ་ཅིག་གི་མིང་འདི་ཁ་དེ་འཁྱེར་ནས་སུས་བྱེད་ཀྱི་མི་འདུག་འདི་བྱེད་ཀྱི་མི་འདུག་ཟེར་མིང་བཏོན་ནས་མར་བཤད་ཤོག་ད། གཞན་ནི་གལ་སྲིད། དངོས་གནས་ཁོ་རང་ཡི་གེ་སྤྱི་འཐུས་གྲོས་ཚོགས་ནང་བྱེད་ཀྱི་མི་འདུག་ན། གདོང་དང་གདོང་བསྟུན་ནས་ཡི་གེ་འདོན་ཤོག་ད། ག་རེ་བྱེད་ཀྱི་མི་འདུག་ནི་ལས་འགྲིག་གི་མི་འདུག་ནི་ལས། ཡི་གེ་ཉམས་པ་སླར་གསོ་གི་མི་སྣ་འདི་ཚོ་ཐོན་སོང་བ་སྙན་ཞུ་རྒྱག་སོང་བ་ཡིག་ལུགས་ཚུལ་ལྡན་བྱས་ནས་འདི་དམངས་གཙོ་ཡང་དག་པ་ཅིག་ལག་ལེན་བསྟར་ནས་ཡི་གེ་ལ་ཡ་ཞུ་གཏུག་རྒྱག་ག་འགྲོ་གི་འདུག་བ། ང་རང་ཚོ་སྤྱི་ཚོགས་འདི་ད་དཀོན་མཆོག་འདི་འདྲ་ག་འདྲ་ཞིག་ཆགས་བསྡད་པ་རེད། དེ་ང་ཚོ་བསམ་བློ་བཏང་ཡིན་ད་ཤིན་ཏུ་གལ་ཆེན་པོ་རེད་འདུག་ཟེར། འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་རེད་བ། ད་ལྟ་ཡིན་ནའི་ལས་རེད་ཡི་གེ་དངོས་གནས་ཁོ་རང་ཞུ་གཏུག་རྒྱག་ས་དེ་ལ་ཡ། ད་ཅིག་མི་མང་ཨར་ཅིག་ད་ཁོ་རང་མང་པོ་ཞེ་ཅིག་འཛོམས་ནས་ཅིག་ཨར་ཚ་བོ་འདི་འདྲ་བྱས་ནས་འདི་འདྲ་བྱས་མ་སོང་དངོས་གནས་ཁོ་རང་། ད་ཅིག་རྗེས་སུ་ཡི་རང་ཞུ་ཡ་ཡིན་རོ། དངོས་གནས་བྱས་ན་ད་ཅིག་ད་ལྟའི་ཞི་མི་ཆུང་ཆུང་དང་མ་ཉེས་ཁ་གཡོག་བྱེད་སྟངས་དང་ཁྲིམས་ཀྱི་བྱེད་སྟངས་ཁྲིམས་ལུགས། དངོས་གནས་ཁོ་རང་ཁྲིམས་ཀྱི་དབང་འཛིན་རྩ་བ་ཉིད་ནས་མེད་པ་བྱས་ནས་ང་རང་ཚོ་ག་རེ་ཟེར་དགོས་རེད། མི་གཅིག་དབང་འཛིན་བྱས་ནས་འགྲོ་བསྡད་ཡོང་དུས་དངོས་གནས་ཁོ་ན་བྱས་ན་ཡི་གེ་ལ་ཏག་ཏག་ཅིག་ལངས་དགོས་ཡ་ཅིག་རེད་འདུག་དོན་དགོས་ཡ་ཅིག་རེད་འདུག་ར། ཡིན་ནའི་ལས་དོན་མ་སོང་དེ་ལ་རྗེས་སུ་ཡི་རང་ཡོད་རེད་བ། ད་ང་རང་ཚོ་གཅིག་སྒྲིལ་ཅིག་བྱུང་ན། དངོས་གནས་ཁོ་ར་ཅིག་གི་འཐབ་རྩོད་སྒང་ལ་ཡ་དོན་ན་བསམ་ནས་བྱས་སོང་ཨ། བྱེད་མཁན་གྱིས་བྱས་སོང་ད་དངོས་གནས་སྒུར་མཁན་གྱིས་སྒུར་སོང་རྗེས་སུ་ཡི་རང་ཡོད་དེ། ཡང་ཡི་གེ་མ་ཐོན་མཁན་དེ་ཚོ་ལ་ཡ་པ་བློ་ཁོག་མེད་པ་དང་ཅིག་གི་དོན་མ་ཤེས་པ་དེ་འདྲ་རྩ་བ་ཉིད་ནས་ངས་ཤེས་ཀྱི་བརྩི་གི་མེད། དོན་དགོས་མཁན་གྱིས་དོན་ཡོད་རེད། དེ་ཚོ་གི་ཅིག་གི་དགོས་པ་རྒྱུ་མཚན་ལ་བརྟེན་ནས་ཐོན་ཡོད་རེད། མ་ཐོན་མཁན་དེ་ཚོ་གི་མ་ཐོན་ཡག་གི་རྒྱུ་མཚན་ཅིག་ང་དང་ང་ལྟ་བུ་དེ་འདྲ་བཤད་བསྡད་མཁན་དེ་ཚོ་གི་ཅིག་རྒྱུ་མཚན་ཅིག་ཡོད་ནས་བཤད་ཀྱི་ཡོད་རེད། ཅི་ཡང་མ་བཤད་ནས་བཞུགས་བསྡད་མཁན་དེ་ཚོ་གི་དགོས་པ་རྒྱུ་མཚན་ཅིག་བརྟེན་ནས་ད་ལོ་བཞུགས་སོང་ཨ། འདི་དཔེ་ཡག་པོ་བྱུང་སོང་བསམ་སོང་། ཡིན་ནའི་ལས། ད་ང་རང་ཚོ་ད་ལྟའི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ད་ཅིག་སྐད་ཆ་ག་འདྲས་ཅིག་བཤད་ཀྱི་འདུག་ད་དེ་ཚོ་ལྟ་དགོས་རེད་བ། དངོས་གནས་ཁོ་རང་ད་ལྟའི་འཛིན་སྐྱོང་གི་ཡི་གེ་ཡར་སླེབས་པ་ནས་བྱས་ནས་ད་ད་ལྟ་བར་དུ་ལ་ཡ། ཁྲིམས་མཐུན་ཆགས་ཀྱང་རུང་མ་ཆགས་ཀྱང་རུང་ག་རེ་བྱས་སོང་ད། སྤྱི་འཐུས་གྲོས་ཚོགས་དང་ཡི་གེ་ཟླ་བ་དགུ་རིང་ག་སྒོ་བརྒྱབ་སོང་ཨ། དེ་ནས་ཟླ་བ་དགུ་བརྒྱབ་པའི་རིང་ག་འདི་ལ་ཡ་ནི་དགྲ་དགའ་གཉེན་སྡུག་གི་ལས་ཀ་རྐྱང་རྐྱང་དགྲ་དགའ་གཉེན་སྡུག་གི་སྐད་ཆ་རྐྱང་རྐྱང་བཤད་བསྡད་སོང་ཨ། ད་ལྟ་འགོ་གཙོས་ཨོ་ལིམ་པིག་གི་ད་ནི་རྩེད་མོ་དེ་འདྲས་ཀྱི་ད་ངོ་རྒོལ་འཛམ་བུ་གླིང་ཡོངས་རྫོགས་ཀྱིས་ཁོ་རྒྱ་ནག་ལ་ཡ་ཁ་གཏད་བཅག་བསྡད་དགོས་རེད། ཡིན་ནའི་ལ་ང་རང་ཚོ་གི་འཛིན་སྐྱོང་བཀའ་ཤག་གིས་ག་རེ་བྱས་སོང་སྣ་གཅིག་བྱས་མ་སོང་ཨ། ད་འདི་རྙོག་དྲ་བརླག་ཡ་ཆེད་དུ་ར་ཤི་ཡ་གིས་ད་ལྟ་ཡུ་ཀེ་རེན་ལ་ཡ་དམག་རྒྱག་བསྡད་ཡོད་རེད། འདི་ཤེས་དགོས་ར་ང་ཚོ། རྒྱ་ནག་གིས་ཨ་ནི་ད་ལྟ་འགོ་གཙོས་རྩེད་མོ་རྩེ་ཡ་དེ་ད་ཁོ་བཀྲ་ཤིས་ལོ་ལེགས་ཡོང་ཡ་ཆེད་དུ་ལ་ཡ་བཤད་བསྡད་ཀྱི་རེད། ཡིན་ནའི་ལས་ང་རང་ཚོ་གི་ཡི་གེ་སྲིད་སྐྱོང་ཟེར་གྱི་རེད་ག་ལ་འོར་ད། གདམ་ཐོབ་སྲིད་སྐྱོང་དང་འཛིན་སྐྱོང་བཀའ་ཤག་དེ་ཚོ་གིས་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ཡ་མ་འགྲིག་རྒྱུ་དང་ཁ་ཆག་སྣ་རལ་འདི་འདྲ་རྐྱང་རྐྱང་ཅིག་བྱས་བསྡད་སོང་ཨ། ཨ་ནི་ ད་ལྟ་བར་དུ་ལ་ཡ་སྐད་ཆ་བཤད་བཞག་པ་དེ་ཚོ་དེ་ཡག་པོ་ཅིག་ལྟ་ཞོག་ད་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་བཀའ་མོལ་ག་རེ་གསུངས་འདུག་དངོས་གནས་ཁོ་རང་ད་ཡི་སྲིད་སྐྱོང་ཡིན་ཟེར་དུས་བསྡད་པ་གི་ཨ་ནི་སྐད་ཆ་ཞུ་འདུག་ཚོ་ག་རེ་བཤད་འདུག་ཚོ། ཨ་ནི་ཅིག་རྒྱལ་བ་ཀརྨ་པ་ཅིག་རྒྱལ་བ་ཀརྨ་པ་རེད། རྒྱལ་བ་པཎ་ཆེན་རིན་པོ་ཆེ་ག་བ་ག་བ་རེད་ཅིག་ས་ཆ་ཅིག་ལ་ཡ་དགོངས་པ་རྫོགས་རེད་ཅིག་འདི་ཨ་ནི་ཅིག་ཧ་ལམ་མ་སོང་ནས་དགོངས་པ་རྫོགས་སྟངས་དེ་འདུག་ཁྱད་མཚར་ཅིག་བཤད་རེད་ཟེར། དེ་ནས་ཨ་ནི་ག་རེ་ཟེར་དགོས་རེད། མདོ་སྟོད་སྨད་གཉིས་མངའ་རིས་ནས་ཨ་ནི་ལྷ་ས་ལ་ཡ་ཇོ་བོ་མཇལ་ཁ་འགྲོ་དུས་ཨ་ནི་བོད་ལ་འགྲོ་གི་ཡོད་རེད། ངག་རྒྱུན་ལ་ག་རེ་ཡོད། ལོ་རྒྱུས་ལ་ག་རེ་ཡོད་ནས་འདི་འདྲ་ཁ་འདོན་ཡོད། ཁ་རྒྱུན་ནས་འདོན་གི་རེད་ཟེར་སོགས་པ། ལ་དྭགས་ལ་ཡ་ཨ་ནི་གཅིག་གི་འཚམས་གཟིགས་ལ་མ་ཕེབས་སོགས་པ་ད་འདྲ་མ་འདྲ་བྱེད་ཀྱི་འདུག་བ། ད་རང་ཁ་རང་གསོ་བྱས་ལ་ཧོ་རང་ཁ་རང་གསོ་བྱས་ལ་ག་རེ་ལྷག་སོང་ད། ཡི་གེ་ལ་ཡ་པར་ཁང་ཅིག་ཡོད་རེད། པར་ཁང་དེ་སྒོ་རྒྱག་གི་ཡིན་ལབ་ཀྱི་ཡོད་རེད། བེང་ཅིག་སྒོ་ཕྱེ་ཡོང་གི་རེད། གངས་ལྗོངས་དངུལ་ཁང་ཟེར་ནས་རང་ཁ་རང་གསོ་བྱས་ཅིག་སྒོ་ཕྱེ་གི་ཡོད་རེད། འདི་སྒོ་རྒྱག་ཡོང་གི་རེད། ད་རང་ཁ་རང་གསོ་ག་རེ་གི་བྱས་ཡིན། མཉམ་ལས་ནས་ནི་སྔོན་མ་མང་པོ་ཅིག་ཡོད་རེད། འདི་གའི་ཆ་ཚང་ནི་བཙོང་ཚར་རེད། ཧོ་ཊེལ་ནི་མགྲོན་ཁང་ནི་མང་པོ་ཅིག་ཡོད་རེད། བཙོང་ཚར་རེད། རྡ་རམ་ས་ལ་ལ་ཡ་ཚོང་ཁང་ཅིག་ཡོད་རེད། ཚོང་ཁང་མང་པོ་ཅིག་ཡོད་རེད། ཚོང་ཁང་དེ་ཚོ་ནི་ཚང་མ་བཙོང་ཚར་རེད། ད་རང་ཁ་རང་གསོ་ག་རེ་གི་བྱས་ཡིན། ཞིང་ཁ་མང་པོ་ཅིག་ཡོད་རེད། ཞིང་ཁ་དེ་ཚོ་ཚང་མ་ནི་མི་ལ་ཤོར་ས་ལ་ཤོར་ཚར་རེད། རྒྱ་གར་ལ་ཡ་ཨ་ནི་སྦག་མ་བཏང་ས་ལ་བཏང་ཚར་ཡོད་རེད། སོ་སོ་གི་མི་གི་ནི་དཀའ་ལས་རྒྱབ་མ་ཐུབ་མཁན་ཚོ་དཀའ་ལས་རྒྱབ་ཐུབ་ཀྱི་ཡོད་མ་རེད། ད་རང་ཁ་རང་གསོ་ག་རེ་གི་བྱས་ཡིན། དངོས་གནས་ཁོ་ར་ད་ང་རང་ཚོ་སྤྱི་ཚོགས་འདི་དཀོན་མཆོག་ག་འདྲས་ཆགས་བསྡད་འདུག་ད་དུང་ཡིན་ནའི་ལ་སྤྱི་སེམས་སྤུངས་ས་གི་མི་དེ་ཚོ་གིས་ག་རེ་ལབ་འདུག་ངོ་ཚ་ཡ་རེད། ངོ་ཚ་ཡ་རེད། ངས་ཁ་ནས་མ་ཅིག་ཁོ་ཚོ་གིས་ལབ་བཞག་འཇོག་དེ་སེམས་ལ་ཚུར་དྲན་འོང་དུས་ཁ་ནས་མ་ཐོན་གི་མི་འདུག་དེ་ཚོ་ངོ་ཚ་ཡ་རེད་ད། ངོ་ཚ་ཡ། ད་དུང་ཡ་གཅིག་ཡི་གེ་ལ་ཡ་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཟེར་ནས་གཅིག་བཤད་ཀྱི་འདུག་བ། ལག་ལེན་ཅིག་བསྟར་ཤོག་ད། ལག་ལེན་ཅིག་བསྟར་ཤོག་ཨ། ལག་ལེན་ཅིག་བསྟར་ཤོག་ཨ་ཟེར་ནས་ངས་ལན་པོ་བྱས་ནས་ཞུ་གི་ཡོད་ད། ལག་ལེན་བསྟར་མ་ཚུགས་ན་ཁྱོད་ཚོ་ཤེས་པ་ཕུ་མེད། ལབ་མ་དགོས་ན་ལབ་མ་དགོས་ན། བཤད་མ་དགོས་ན་བཤད་མ་དགོས་ན་བསམ་ནས་རྐྱང་རྐྱང་བསྡད་བསྡད་པ་ཡིན། བསྡད་བསྡད་པ་ཡིན་ད། འུ་ཐུག་ཐབས་ཟད་ལ་ཐུག་གི་འདུག་ད། ཡི་གེ་ལ་ཡ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཤད། ད་ལྟ་བོད་ནང་ལོགས་ཀྱི་བདེན་མཐའ་དོན་དག་ལ་ཡ། ཁོར་ཡུག་སྲུང་སྐྱོབ་དོན་དག་ལ་ཡ་བཤད་དགོས་དུས་སུས་བཤད་ཀྱི་འདུག་ནང་ལོགས་ལ་ཡ་མིག་མཐོང་ལག་ཟིན་གྱི་ཡོན་ཆོས་འདི་ཚོ་གིས་བཤད་ཡོང་གི་འདུག་བ། ཁོར་ཡུག་སྲུང་སྐྱོབ་ཆེད་དུ་རྒྱ་གར་ནང་ལོགས་ལ་ཡ་གོ་རྟོགས་སྤེལ་དགོས་རེད། མི་མང་ལ་ལབ་དགོས་རེད། གཅིག་གཅིག་གཅིག་རེད། གཉིས་གཉིས་གཉིས་རེད། བོད་ནང་ལོགས་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་དགོས་རེད་མ་གཏོགས་བཙན་བྱོལ་ནང་ལོགས་ལ་ཡ་ཁོར་ཡུག་སྲུང་སྐྱོབ་ཆེད་དུ་བཤད་དགོས་ཡོད་མ་རེད། ཁོར་ཡུག་སྲུང་སྐྱོབ་དཀོན་མཆོག་ལ་ཡ་ཨ་ནི་ཅིག་ཟབ་སྦྱོང་དང་ཞེ་པོ་ཅིག་སྤྲད་དགོས་ཡིན་ན་དུས་དང་རྣམ་པ་ཀུན་ཏུ་ཡི་གེ་ལ་སློབ་གྲྭ་ཚོགས་བསྡད་དགོས་རེད། སློབ་གྲྭ་ལ་ཡ་ཁོར་ཡུག་སྲུང་སྐྱོབ་བྱེད་བསླབ་དགོས་རེད། འདི་སློབ་གྲྭ་དགེ་རྒན་གྱིས་བསླབ་དགོས་རེད། བསླབ་དང་བསླབ་བཞིན་པ་རེད། དགོན་པ་ཁག་ལ་ཡིན་ནའི་ལ་ཡ་ཨ་ནི་དགེ་རྒན་གྱིས་དགེ་ཕྲུག་ལ་བསླབ་དང་བསླབ་བཞིན་པ་རེད། འདི་ལབ་དགོས་ཡ་ཡོད་མ་རེད། བོད་ནང་ལོགས་ཀྱི་ཁོར་ཡུག་སྲུང་སྐྱོབ་དེ་སྐད་ཆ་བཤད་དགོས་ཀྱི་རེད་བ། ད་གདུང་སེམས་མཉམ་སྐྱེད་ལབ་ཀྱི་རེད། བོད་ནང་ལོགས་ཀྱི་གདུང་སེམས་མཉམ་སྐྱེད་དེ་ཚོ་ལ་ཡ་བཤད་ཡོང་དུས་བཤད་མཁན་ག་རེ་བཤད་ཀྱི་འདུག་ཁ་ཤས་ཀྱིས་བཤད་ཀྱི་འདུག་ད། གདུང་སེམས་མཉམ་སྐྱེད་ལ་བཤད་ཅིག་བྱས་ཡོང་དུས་ཨ་ནི་ཆོས་དང་རིག་གཞུང་བསླབ་དགོས་རེད། མ་ཉམས་གོང་འཕེལ་བྱེད་དགོས་རེད་ཟེར། དེ་མ་རེད་བ་ད། བཙན་བྱོལ་ནང་ལོགས་ལ་ཡ་ཨ་ནི་བདེ་སྡུག་ཆེད་དུ་ལ་ཡ་ཀ་ད་དངོས་གནས་ཁོ་རང་དཔལ་འབྱོར་ཡར་ཡར་དང་འདྲ་མ་འདྲ་གྱི་ལས་གཞི་གསར་པ་མང་པོ་ཅིག་བཟོས་ཡོད་རེད། འདི་གས་ཚང་མ་དེ་མེད་པ་བཟོ་དགོས་རེད། བོད་ནང་ལོགས་ཀྱི་ཨ་ནི་བདེན་མཐའ་ཡོན་ཆོས་གསལ་ཡ་དང་སྐད་ཆ་བཤད་ཡ་དེ་ཚོ་བཤད་བཅུག་གི་ཡོད་མ་རེད་ད། ཡ་སྐད་འབོད་མ་རྒྱབ་པ་བྱེད་ཤོག་བོད་ནང་ལོགས་ལ་ཡ་ཨ་ནི་ད་ལྟ་དཀའ་ངལ་འཕྲད་བསྡད་པ་དེ་ཚོ་ཞུ་གཏུག་སུ་དང་སུ་ལ་བརྒྱབ་པ་ཡིན། ང་རང་ཚོ་གི་ཡི་གེ་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ག་བ་ལ་ཕུལ་བ་ཡིན། ཁ་ཁ་ཐོན་ཡོད་མ་རེད། བཤད་ཡོད་མ་རེད། ད་དུང་འདི་འདྲ་བཤད་བསྡད་ཡོད་རེད་ད། དངོས་གནས་ཁོ་རང་ད་དོགས་པ་ཆེན་པོ་ཟ་འོང་གི་འདུག་ད། དོགས་པ་ཆེན་པོ་ཟ་འོང་གི་འདུག་ཟེར་ཞུ་ཡ་ཡིན། འོ་ལགས་སོ། ད་དེ་རིང་འགྲོ་འདི་འདྲ་རེད་ཅི། ལགས་སོ།